ཁ་གྲགས་ཤིག་ཨམ་ཅོག་གོ། ཨམ་ཅོག་གོ་གི་རེད་པས། གོ་གི་མ་རེད། གོ་གི་མ་རེད་ཨམ་ཅོག་ཨམ་ཅོག་གོ་གི་འདུག་པས། ཁ་གི་གྲགས་མི་ཤེས་ཨམ་ཅོག་གོ་མ་གོ་ཤ་ཚ། ཁྱོད་རུ་ཁྱོད་ཆ་ཉོ་གི་རེད། རང་ག་རེ་གོ་གི་ཡོད་ཅིག་བདམས་དང་དེ་འདྲ་ཅིག་ཤ་ཚ་ལྐུགས་པ་དེ་ཚོ་དངོས་གནས་ཡིན་ད་ཨ། དེ་མིན་དུ་མི་གང་བྱུང་མང་བྱུང་། རྐང་པ་ཡོད་ལག་པ་ཡོད་ཁ་གྲག་ཡ་ཡོད་པ་རྣ་ཤོག་གོ་ཡ་ཡོད་པ་རང་རང་སོ་སོ་དཀའ་ལས་རྒྱག་དགོས་ར་ཨ། དངུལ་ཁྱི་ཟེར་ག་བ་འོ་རེད། རང་ག་རེ་བདམས་དགོས་ནས་བདམས་ཨ། གོང་ཚད་རང་ཆེ་མ་བཏགས་ཀྱི། གོ་གི་མ་རེད་ཟེར་ངས་ཨང་ལབ་གི་འདུག་རེད་མ་རེད་གྲོགས་པོ་ཚོ་དངོས་གནས་ཡིན་ད། ད་ཁ་གྲག་ཡ་མེད་པ་རྣ་ཤོག་མེད་པ་འགྲིག་གི་རེད་འགྲིག་གི་རེད། ད་ག་རེ་དགོས་ཡོད། མི་འདུག་བ། དེ་他不会说话兄弟们耳朵听不懂啥他。再学嘛再学嘛给他学嘛。 དེ་དགོས་དེ། དེ་དགོས་དེ། ནང་ཇ། ནང་ཇ་དགོས་ཁོ་ཡི་ས་རེད། 兄弟们关注点一下啊关注关注关注དོ་ཁུར་བཏབ་དུ་དོ་ཁུར། མེ་ན་ཀ་མེ་ན་ཀ། 今天晚上梅纳嘎演艺中心ས་མི་ན་ཀ་གི་གླུ་གར་ཁང་ནས་ཕེབས་ཤོག་ས་ཨ་རོ་བོད་པ་ཀུང་སི་ཆིང་ཁི་ས་兄弟们。 དོ་དགོང་ཁྱེད་ཚོ་མེ་ན་ཀ་ནང་མ་ནང་ཤོག་ཨ། དེ་སུ་དགོས་པས། ཨ་རོ་བོད་པ་ཚོ་གི་ཆིང་གི་རེད་ཨ། དངུལ་ཁྱི་གི་མ་རེད་ཨ། ཁ་ཁྱི་གི་འཇོན་པོ་ཚོ། དངུལ་སྤྲད་ཟེར་གི་མེད་ད་འདྲ་སོང་བས་དེ་ཤོག་ད། དེ་ཤོག་ང་ན་ཕ་སོང་། སྐད་ཅོར་རྒྱོབ། དེ་ག་ཚད་རེད། 550ཟེར་གི་བས་དེ་ལ། ཡང་དེ་ཉོ་དགོས་པས། ཞོག་རོང་པོ་ཁྱོ། ཡ། ད་ནི། ད་ག་ལེ་ཆོག་གོ། དང་པོ་མོ་བདམས་ཅིག་དང་། ཁྱོད་དངུལ་སྒོ་རྫོང་ནང་མི་དང་ཨ་ར་ཀྱ་རེད་དེ་ཀྱ་རེད་ག་དེ་ག་རེད། དེ་སྒོར་མོ་ག་ཚད་རེད། 50རེད་ཨ། ཡ་དེ་ག་ཚད་རེད། དེ་150། 200རེད་སོང་ཨ། དེ་ག་ཚད་རེད། 500རེད་བ། 500ད་དེ་ཡ་གོང་ཆེ་ཡ་ཉོས་ཡ་དེ་རང་ཉོ་གོ་ཡ་དེ་ཉོ་གོ། ཡ་སྒོར་མོ་ག་ཚད་རེད་སོང་། 多少钱了兄弟们？700 700ར། འདི་ག་ཚད་རེད། འདི་ག་རེ་རེད། 850། 850། ཨ། དགུ་རེད་པས། དེ་850། 850རེད། ཡ་850། ཡ། དེ་ག་ཚད་རེད། 50། 900རེད་སོང་ཨ། ཡ་གཅིག་སྟོང་གཅིག་འཁོར་ཁྱོད་ཚོང་རྒྱབ་སྐྱོར་ཡིན་ཨོ། ཤ་གི། དངུལ་དགོས་ཡོད་པས། དངུལ་དགོས་ཡོད་པས། ཅི་ཟེར། དངུལ་དགོས། རང་དངུལ་ཡོད་པས་ཁོ། 现金ཡོད་པས། 现金སྒོར་མོ་1000སྤྲད་དང་ང་། ངས་红包ཕར་སོང་2000ཕར་སོང་ཞིག་ཁོ། དེ་ཁ་གྲག་ཡ་མེད་པ་དང་རྣ་ཤོག་གོ་ཡ་མེད་པ་དབང་པོ་སྐྱོན་ཅན་ནི་ཤ་ཚ་ཨ་གྲོགས་པོ་ཚོ། ངས་ཅ་ལག་སྒོར་མོ་1000གི་ཉོས་ཡོད་ཨ་ཧ་གོ་སོང་ཨ། སྒོར་མོ་དངོས་མ་དེ་ན་སྒོར་མོ་1000ཡོད་ཧ་གོ་སོང་ཨ། ཡ། སྒོར་མོ་1000ཡོད་ཨོ། ཡ་ཡ་ཡ། དེ་རང་པ་ར་ཡིན་ད། ཨོ། ད་སོང་། 关注点了吗兄弟们？ ལངས་སོ་ལངས། ཡ། ཨ་ནི་ཁ་ན་སོང་ཨ་ཕར། ཨ་ནི་ཕར་ཐི་ཀ་སོང་ཨ་ཕེབས་ན་ཕར་སོང་ཨ། ཡ་ཁོ་དེ་ཚེ་ཁ་རུ་ཆུ་བཏང་སོང་འདྲ། ཡ་སོང་། ཡ། ཡ་ཨ་ན་ཕར་སོང་ཨ་ན་ཕར་སོང་ཨ། ཡ་ཡ་ཡ། ཤོག་ཨ་འཇོག་ཅི། ཡ་ཕོ་གསར་གི་རྒྱུག་ང་སུ་རེད། པད་མ་ཨ་ཆེ་རེད་སོ། ཡ། ང་ཅི་བའི་མི་རེད། ང་ཅི་བའི་མི་རེད། ཨ་རོ་བུ་བ་ཚོ་མ་ཡ་ནི་སོང་། འཇོག་ཅི་ཤོག་ཕོ་གསར་གི་དེ་ཡ། ཡ། ཨ་ཉུ་ཆར་མ་ཡ། ཡ་ཨ་ཅེ་དགའ་དགའ་མ། འདྲེ་ཚུལ་དུ་ཨ། ཡ་ཡ་ཡ་ཕོ་གསར་གི་དེ་ཡ། ཤོག་ཨ། ཡ་ཁ་ཤོག་ཨ་ཁ་ཤོག་ཨ། དེ་ན་ཨ་མ་འཛུལ་ཨ། ཨ་ན་ཕ་ཐི་ཀ་སོང་ཨ། ཡ་ཡ་ཡ། ང་མེད་ས་ཚོ་རེད། ཆ་ཡི་མ་རེད་ང་། ཚོང་ཆ་རྒྱ་རེད། སྤྲད་ད་སྤྲད་ད་སྤྲད་ད། ཡ་ཡ་ཡ་ཡ། ཡ་ཡ་ཡ། འཇོག་ཅི་ཡ། གཞུང་དེ་མ་关注点一下啊，关注加一倍。ག་ན་ཚུར་གཏོང་ར། 手机卡没。手机卡没弄，ཁོ་在多ག་ན། ཡ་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 ཁོ། ཁྱོད་སྤྲོ་ལངས་ཀྱི་ས་དོ་མོ་ཤེ། བ་རྒྱ་ས་ཡ་ནི་རྒྱོ་ནི་རྒྱོ་ནི། 关注加油。རྩེད་མོ་རྫོགས་ནི་ར། ཡ་ཤོག་ཤོག་ཤོག་ཡ་ཡ། ཡ་ཡི་དོ་ཆོག་ཆོག་ཆག་ས་ད་ནི། ཉོ་ཨ་མ་ཏོ། ཡ་ཤོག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  在榆树直道线啊，兄弟们。ཡ་ཡ། ཡ་ཤ་གིན་ཚེ་རིང་རྒྱུ། ང་སུ་རེད། ང་ཚོ་ཆ་ཚང་ཐག་ཆོད་ལ། ཨོ་ལགས་སོ་བཀའ་དྲིན་ཆེ། ཡ་ཁྲེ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 ། དགའ་ཤོག་ཅི་མ་ཆུ་རྐྱང་ཅི། ཁྱོད་ཆ་མེད། ང་ལམ་ཤེས་རེད། ལམ་ཤེས་རེད། ལམ་ཤེས་མ། ད་རེས་ཁྱོད་ང་ངོ་ཤེས་ང་སུ་རེད། པད་མ་དབང་ཆེན། 关注加油。 ཡོད་ཡོད། གང་ཡོང་། ག་ན་ཁྱོད་ལག་པ་ལག་ཤ་པ་ཕེར་ག་ན། དེ་འགི་ཡ་སྐད་འགི་ཡ་རེད། ང་ཨ་ལ་པ་ལ། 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 སིང་གི་གོང་ག་ཡོད། གོང་ག་ཡོད། ལ། སིང་གལ་ཁྱོད་ག་རབ་ག་ས་པོ་ག་སོང་། ཁོ་སིང་གལ་ཚ་ཁ་ཤོར་ངས་ཨ་ཡེར་སིང་གལ་གོང་བྲིས་ནོ་དྲན། བཀའ་དྲིན་ཆེ། ཉི་མ་ལ་ས། ད་ཁྱེད་ཚོ་གི་ནི་རེད། ང་ཚོ་འབྲི་སྟོད་རྫོང་གི་གྲོང་ཁྱེར་དགའ་མོ་མ་རེད། ད་གཙང་འདྲ་བའི་འདི་མོ་ཁོ་གི་རེད་ཡ། དེ་ཡིན་དུས་དེ་ནས་ང་ཚོ་ཨ་རོ་བུ་པ་ཚང་གི་དེ་རིང་འབྲི་སྟོད་རྫོང་ལ་སླེབས་ཡོང་དུས། དེ་ནས་གིས་རྒྱག་མཁན་ལ་གསེར་འགི་ཞིག་ཡོད་ཨ། ཡ་ཨ་ཞིག་དགའ་དགའ་མ། ཙི་གི་ཚ་ཁྲིབ་ཁྲམ་ཅི་ཤོག་ཉི་མ་ལྷ་ས། སེང་གེ་ཁོང་ཉོ་དེ་ང་། ཤོག་ནོ་ནི་ལ་ཅི་ཤོག་མི་ད་ཅ་བའི་ཨ། འགི་ཡ་གོང་ས་ལ་ཅི་རིང་མི་ད་ཆོག་ཡའོ་དེ་ཕ་ཕའི་དོ། ཨའོ་ཅི་བོ་མ། ངས་དེ་སྔ་གོ་མ་མྱོང་འགི་ཡ་ཐོག་ལ་མི་སུ་ལ་ཅི། ཡའོ། ངས་ཅི་བོ་རིང་དོ་བས། ཁྱེད་ལྟོས་དང་ཤ་ཉེ་སོ། གསེར་རེད་ད་གསེར། ཁྱོད་དངུལ་རྒྱལ་དགོས་ན་རྒྱལ་ཆོག་རེད་ཨོ་ར་ཨོ་ཧོ། ཨོ་ཡ། ཚེ་རིང་གི་མ་ཡ། བཀྲ་ཤིས་བདེ་ལེགས་ཨོ། ད་ཁྱེད་ཀྱི་དཀའ་ལས་ཆེ་རེད། ཨོ་ཡ། ཡ་ཁ་ཤོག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 ་ལང་སི་ཡོ་ནོར་22་མ་གཏོགས་མེད་པས། དེ་འབྲོག་པ་ཟེར་ནོར་ཁ་ཁེ་མི་འདུག་བ། ངས་ནོར་ཁ་ཤས་ཤིག་ཉོ་ཅིག་རང་སྤྲད་ཡོང་ག་རང་མིང་ག་རེ་ཟེར་གི་ཡོད། མིག་དམར་སྒྲོལ་མ། མིག་དམར་སྒྲོལ་མ། ཨ་ཙི་མིང་ཡག་པོ་རེད། དེ། སྤུ་གུ་ག་ཚོད་ཡོད། སྤུ་གུ་གསུམ། སྤུ་གུ་གསུམ། སྤུ་གུ་ཆེ་བ་ལོ་ག་ཚོད་ཡོད། ལོ། ལོ་13། ཨོ་ཡ་རང་སྐྱོ་མིན་ག་རེ་ཟེར་དགོས་རེད། ག་རེ་ཟེར། སྐྱོ་མེད། སྐྱོ་ག་པར་ཕྱིན་སོང་། བུད་སོང་རེད། ཁ་བྱེད་བཞག་པས། ཨ་ཁྱོད་ར་མ། ཕ་ཡུལ་ག་ནས་རེད་རང་སྐྱོ། གཞིས་ཀ་རྩེ། གཞིས་ཀ་རྩེ་བ་སྐྱོ་རེད་པས། ཁ་བྱེད་ཚར་བ་རེད་པས། སྤུ་གུ་གསུམ་ཀ་ཕ་གཅིག་པ་རེད་པས། རེད། ཡ་ཡ་ཡ་ད། ད་རང་ཤ་ཚ་ཨོ་ཤ་ཚ་ངས་དེ་འདྲ་བྱེད་ཡ། དེ་འདྲ་བྱེད་ཡ་དེ། ཇ་མཁོ་སྤྲོད་བྱེད་ཁི་ཤོག་ཨོ་ཡ། དེ་རང་ག་རེ་ཉོ་དགོས་ཅིག་ལབ་ད། ཁྱད་མེད། ཁྱད་མེད་ཟེར་ལབ་མ་གཏོགས་ཡག་པོ་ལ། མགྱོགས་ཤིག་ཁྱད་མེད་ག་ན་གསར་བཟོ་འགྲོ་ཡིན། རྒྱ་མི་གསར་བཟོ་ནང་མི་ལྔ་ཁ་བཟོ་གོ་རེ། རྒྱ་མི་གསར་བཟོ་འགྲོ་ཡིན། ནང་ལ་ཨམ་བོ་ཀྱང་ཤི་ཚིག་རྒན་གོག་ཚིག་སྤུ་གུ་གསུམ་པོ། སྤུ་གུ་གསུམ། གང་གི་མང་པོ་ཡོད་པས། ད་སྙིང་རྗེ་ཡ། དེ་རིང་ཨམ་བོ་ཀྱང་ཤི་ཚིག་དེ་རིང་དྲག་ཤི་ང་རུ་རེད། ད་ཅུང་བ་མ་ཨོ། མི་སྲིད་ནི་ད་སྤྱི་ཚོགས་ཁ་ལ་བསྡད་ཡ་ན་དེ་ཤི་པོ་ཡིན་སྣང་ཤ་དགོས་རེད། ཤི་ཚར་ནི་ཤི་ཚར་བར་བ་ཨོ། ཟ་ཡ་འཐུང་ཡ་ནི་ད་ལྟ་ཉེ་གི་རེད། དེ་དེ་འདྲ་བྱས་ཇ་ཅིག་གིས་འབྲས་ལྷག་འདུག་བས། དེ་འབྲས་འདུག་བ། འབྲས་ཅིག་སྤྲད། འབྲས་ཅིག་བྱས་ཇ་ཅིག་སྤྲད། ཀ་ཐོག་རེད་བ་དེ། ད་དེ་འདྲ་བྱས་ངས་ག་རེ་སྤྲད་ཟེར་དེ་སྤྲད་ཨ། འབྲས་ཅིག་སྤྲད་ཧ་གོ་སོང་ཨ། འབྲས་ཅིག་སྤྲད། འབྲས་ཅིག་ཇ་ཅིག་ཡོད་ཨ། དེ། འབྲས་ཅིག་དང་ཇ་ཅིག་ཧ་གོ་སོང་ཨ། དེ་ཀ་ཐོག་ཅིག་སྤྲད་དང་། ཀ་ཐོག་ཅིག་སྤྲད་དང་། ཀ་ཐོག་ཅིག་སྤྲད་དང་། ད་དུང་དངུལ་སྤྲད་དགོས་རེད་པས་གྲོགས་པོ་ཚོ། ཨ་ཕྱི་དྲོ། ད་ཁོ་ཚོས་ང་ག་རེ་སྤྲད་ཟེར་དེ་མ་སྤྲད་ན་རང་སྤྲད་རེད་པས། ཀ་ཐོག་ཟེར་ཀ་ཐོག་ཀ་ཐོག་ཟེར། ནོར་ཐབས་ཀྱང་ཡོད་ཀྱི་རེད་བ། ནོར་ཐབས་ཀྱང་ཡོད་ཀྱི་རེད་བ། ཀ་ཐོག་སྤྲད་དང་ཟ་མ་ཟ་དགོས་རེད་བ། ཡ་ཀ་ཐོག་ཅིག་སྤྲད་དང་། དངུལ་ག་ཚད་སྤྲད་དགོས་རེད་ཁྱེད་ཚོ་ལབ་དང་ཉི་མ་ཧྲོག་མ་བྱུང་ནི་མ། ཁྱོད་ཚོ་བཀའ་འགྲོ་བྱས་ཟིན་ན་བྱེད་ཀྱི་མི་འདུག་ང་གཅིག་སྤྲད་མེད་སྤྲད་ཟེར་ག་རེ་བྱེད་དགོས་རེད་ད། ཀ་ཐོག་མེད་པས། ཀ་ཐོག་མེད་པས་ཀ་ཐོག་ཐོག་པ། ཐོག་པ་གི་ཞིག་མེད་པས་གི་ཞིག་མེད་པས། ཡ་དེ་ན་ཅི་ཨ་ངས་རང་། ད་ག་རེ་སྤྲད་གི་ནོ་ཟེར་ན་གན་ཅིག་ད་ཨ་ངས། སྒོར་མོ་སྤྲད་སྒོར་མོ་སྤྲད་སྒོར་མོ་སྤྲད་ཡ། ཁྱེད་ཚོ་ང་དངུལ་སྤྲད་ད། གཅིག་སྤྲད་མེད་སྤྲད་ཟེར་ག་རེ་ཟེར་དགོས་རེད། ཁྱེད་ཚོ་ང་སྤྲད་ད། རྩེད་མོ་ཡིན་ད་བཤད་བཤད་བྱུང་དེ་མ་ཨ། ཁ་ཡང་ཤོག་ད་ཉི་མ་སྐྱེ་བོ་དེང་གི་关注就可以了啊。你们说给1000块是不是？好，没问题啊。སྒོར་མོ་1000ཡིན་པས་ང་现金སྤྲད་ད། 现金现金有老板。 礼物没刷，开玩笑的，别给我刷礼物，兄弟们哦。 ཡ་ཀ་ཐོག་ཡ་ཀ་ཐོག་ཁྱེད་སྤྲད་ད། གྲོ་འདུག་བས་གྲོ། གྲོ། གྲོ་མི་འདུག་ད། གྲོ་འདུག་འདུག་མི་འདུག་གྲོ་མི་འདུག་ཁྱོད་མོ་1000སྤྲད་ 2000སྤྲད 3000སྤྲད་ཟེར་ད་ག་ཚད་སྤྲད་དགོས་རེད་ཁྱེད་ཚོ་ལབ་ད། ཁྱེད་ཚོ་关注ནི་བྱེད་ཀྱི་མི་འདུག་血液买一下，兄弟们，79块钱六桶啊，每一桶是4斤装的。哦。 ཁྱེད་ཚོ་关注བྱས་པས་关注བྱས་ཡིན་ན་公屏上戳戳戳རྒྱབ་ད། 我知道我是看是谁给我点了关注。 ང་སྒོར་མོ་1000ཡ་ད་现金。 现金སྒོར་མོ་1000ཨ། 早就点关注了是不是？ 有有，血液最后一百单。 血液最后一百单啊，兄弟们。 ཡང་3000སྤྲད་ཟེར་གི་འདུག་ཁྱོད་རེད་མོ་ཁོ་ཚོས། དངུལ་ག་ཚད་དགོས་ཡོད་རང་གཅིག་ལབ་ད། ག་ཚད་བསྟན་ནི་རེད་ད། ག་ཚད་བསྟན་ནི་རེད་འདུག་བས། ཨོ་ཡ། ག་ཚད་འདུག་དེ། 400རེད་འདུག་བས། དངུལ་ག་ཚད་སྤྲད་ཟེར་རོ་ཡ་རང་ཚོས་ཨ། 兄弟们，你们说多少钱啊？ གཅིག་གཉིས་གསུམ་བཞི་ལྔ། དྲུག་བདུན། བརྒྱད། དགུ། 10། 我还是比较听你们的话啊，ད་ཡོད་པས། ཡ་1500སྤྲད་ཟེར་གི་འདུག་ད་དུང་500ཡ་ད་ང་ལ། ངས་红包ཕར་ཟོས་ཡོང་། ད་1500སྤྲད་ན་འགྲིག་འདུག་མ་རེད་པས་兄弟们，是不是？ 3500ཡོད་པས། 现金没弄的。 གར་ཅི་ང་ཡོང་མ་རང་། ཡ། ད་དེ་སྤུ་གུ་དེ་རེད་ཡ། རང་གི་མི་གཅིག་ཡིན་ལས་ཅིག་ཤོག་དེ་ཚུ། མི་ཆེ་ཡ་ཅིག་བུ་མོ་ཅིག་ལས་ཅིག་ཤོག་རང་ཁྲིད་རེད་བ། རང་ལ་ཡ་སུ་ཁྲིད་མཁན་གཅིག་ཁྲིད་ཤོག་རང་གི། 关注点嘛，兄弟们。དེ་ཤི་ཡེ་དེ་མ་ཤ་ད་ཅིར་ཁོ། ཡང་2000སྤྲད་ཟེར་གི་འདུག་ཡ། ཇོ་རམ་1000སྤྲད་ད་ང་། ཡ་ད་ཁྱེད་ཚོ་2000སྤྲད་ཟེར་ད་ངས་སྤྲད་ཡོང་ཡ། ད་མི་འདུག་ཡ་ཁྱེད་དེ་ཨོ། ད་སེམས་པ་སྐྱིད་པོ་ནས་བྱུང་སོང་ཨེ། ད་ཀྱང་ཡག་སོང་། མི་ཟེར་བ་དེ་མི་སྤྱི་ཚོགས་ཁ་ལ་སླེབས་ཚར་རེད་བ། སྤྱི་ཚོགས་ཟེར་ན་དཀར་པོ་ནག་པོ་ག་ས་ག་ར་ཡོད་རེད་ཨོ། དེ་མྱང་གི་རེད་ཅུང་འོ་མ་ཨོ། མི་ཟེར་བ་དེ་མ་ཤི་ཚར་ནས་དེ་སྐྱིད་པོ་ཡིན་ན་ཤ་དགོས་རེད་ད། ནོར་20ནས་ཁྲི་20རེད་བ། ང་ནོར་གཅིག་ཀྱང་མེད་ཡ། ཅུང་འོ་མ་ཨོ། 没的事，哎呦，是不是嘛，兄弟们？对，都不容易，我也其实挺不容易的，兄弟们，真的。ང་ཀྲང་མོ་མྱང་གི་འདུག་བ་ད། 你看一下，我差不多就是从9月18号到现在，你看基本上没有休息一个月，然后前面也是这样的工作，兄弟们。每天在，不是在路上，就是在路上，不是在路上，就是路上，兄弟们哦。其实粉丝灯牌亮不动啊了。ཡ། ད་དངུལ་སྤྲད་ཡོད་ད། ད་ཕྱིན་ཁྱེད་ཀྱིས། ཨོ། ཡ་ད་སུ་ཡིན་ཤོག་ད། སྤུ་གུ་དེ་ག་ཕྱིན་སོང་། རོགས་པ་སྐད་གཏོང་སོང་སོང་ཨེ། ངས་ཁྱེད་ཚོ་ཕར་བླུགས་ཡ་ཡོང་ཉ། ཅ་ལག་ཚང་མ་ངོ་ཤེས་མཁན་ཡོད་ན་ཤོག་ཨ། ཅུང་འོ་མ་ཨོ། གན་ལ་ཡ་ཡོད་པས། གན་ལ་ཡ་མེད་པས། ཡ་དེ་དེ་ན། ཁྲ་མི་ཁ་ཤོ་ཨ། ཁྱོད་ཅ་ལག་ཚང་མ་ངོ་ཤེས་ན་གསེར་སྤྲད་ཨ། ཨ་རོ་དེ། པ་ཚང་ཡིན། ཚང་མ་ངོ་ཤེས་རེད་སོང་། ཡ་ཡ། སེ་ཨེ་འདྲ་ཁེ་ད་ང་དྲ་རེད་ད་ལེ། ང་དྲ་རེད་ལ་སྒོར་མོ་5000་ཟེར་མ་ཟེར་རེད་ད་ལ་འདུག་ཨ་མ་ད་རེད་ད། ཁྱོད་ཕ་ཡུལ་ག་ནས་རེད། ཕ་ཡུལ་འབྲི་སྟོད་ནས། འབྲི་སྟོད། ལོ་ད་ཡིན། ལོ་26། དེ་ནས། དེ་ནས་ཕོ་གསར། མནའ་མ་བཞག་ཡོད་ཁྱམས་ལ། མནའ་མ་བཞག་ཡོད། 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 ནང་བཞག་ལེ་མནའ་མ། མནའ་མ་ཕ་ཡུལ་ག་ནས་རེད། ཕ་ཡུལ་འབྲི་སྟོད་ནས་རེད། འབྲི་སྟོད་རེད་སོང་། 在我们在这个兄弟们，玉树州治多县，治多县，兄弟们。 ལ་ད་སྐད་ཆ་དྲིས་རེ་ཁོ་ཚོ་བཟང་འདུག་ན་ཡ་ཤ་མ། དེ་ཆ་ཚོ་རེད་ཨ། ས་ལེ་ད་ཚོ་རེད་སོ། ད་ང་ཨེ་ཧོ། ས་ལེ་ད་རི་ལེ་ཨ་ར། མཐོང་མྱོང་། མཐོང་མྱོང་། ཡ་ཡ་ཡ། ཡ་ར་ཕ་ཤོ། མ་ཚ་སེ་མ། འདར་ཁྱ་ཚོ་རེད། བུ་ཆུང་གི་ལིང་ཏུ་རེད། ལིང་ཏུ། ད་རུང་གོ་སྐབས་བཙལ་ཡོད་དེ་ཤ་ཉེ། བུ་ཆུང་གི་པོ་རེད། ལིང་ཏུ་རེད། ལིང་ཏུ་རེད། ལིང་ཏུ་རེད་སོ། ལིང་ཏུ་རེད། 这是不是领导，兄弟们？是不是领导？ ཡ་ཤ་ཉེ་སི་སི་ཁྱེད་གཉིས་འབྲེལ་བ་མི་ད་དུ་རེད། ལ། དེ་ལ་ཆིང་ཁ་ཕོ་ཕོ་ཕི་ཚོ་རེད་ད་ཤེས་ཅིག་ཡེ་སུ། སེང་གེ་མཆོག་ལ་རག་ལ་མི། ཨ་མི་ཀྲུན་སི་གར་སི་གོར་ད་པོ་ངས་རང་ཅེ་ཀི་ཅ་ཁྲི་ད། ང་ཚོ་བ་ལ། བི་ཇ་མ་ཇ། གང་ཤོད་ས། ཡ་ཨ་མ་ཀྲུན་སི་གར་སི་གོར་རེད། ཨ་མ་ཀྲུན་ཅན། ཨ་མ་ཀྲུན་སི་དོན་དག་ག་རེ་རེད། ཡ་ཤོག་ཤོག་མགྱོགས་སི་མ་བྱས་ན་ཡ་མ་བཞིན་ད་ཡོང་གོ་ར་ད། ཀི་ཅི་ཀི་ཅི། ཕ་གཅིག་འདུག་ཕུ་ར་མི་འདུག་བས། དོ་དོ། ཡ་ཡ་དེ་ག་རེ་རེད། ཁོ། 苹果时期。 སྡུག་རུས་ཅི་ད། གར་སི་གོ་རེད། ཨ་མ་ཀྲུན་སི་པ་དེ་ལ། ཆིང་ཁ་ཕོ་ཕོ་ཕི། ཨོ་ཡ་ཤི་ཆ་ཅི་ད་དེ། སྐད་ཅེས་སུ་ལ་ད། དེ་གར་སི་གོ་རེད། ཤི་མེད། ཤི་མེད། དེ་ཤི་མེད། 苹果时期。 ཧྲུའུ་ཅི་རེད་ད་དེ་རེད། ཧྲུའུ་ཅི་སྤྲད་གོ་རེད་ད། དེ་ག་རེ་རེད་འདུག་ལིང་ཏུ་ལིང་ཏུ། ཅའོ་ཀྲི་ཡེ། 江不修 ཅའོ་ཀྲི། 对，你们点关注嘛，等一下我给你们送嘛，手机都不是说啊，兄弟们。 དེ་ན་སྟོང་དུ་དར་ཤི་ནུ་ཡ་ཆུ་བུ་ཆུང་མགོ་པོ་ཚོ་ཆོག་རུང་། 上次就看了是不是？ ཕ་རྒན་མཉམ་པོ་ད་ལྟ་ལས་ཀ་ཆ་ལས་ཧོ། ད་སེ་ཕ་རྒན་མཉམ་གཟི་ཚོང་རྒྱག་ལེ། ཕ་རྒན་མཉམ་པོ་གཟི་ཚོང་རྒྱག་ལེ། པ་ང་པོ་རེ་ལ་ཚོང་ཨ་ཙེ་ཙེ་ང་ས་པོ་དགའ་ད་ལེ། ང་ངོ་ཤེས། པད་མ་དབང་ཆེན། པད་མ་དབང་ཆེན། པད་མ་དབང་ཆེན་མ་ཆ་རོགས་ད་ཁྲིད་ཡོང་རོ། ཡ་ཧྲི། ཡ་ལི་ཡ་ལའོ་ཙེ་ཛུ་རུ་ཡ། སྤྱི་ཚོགས་མཛད་ཚར་ནས་མི་ཚང་མ་འགའ་ལི་ཐོན་མ་སྤྱི་ཚོགས་ཁ་ལ་མི་ཀ་ཀ་མ་མ་སི་སི་འོ་རེ་ལེ་ཨམ་རེ། ཡ་ཡ་ཤ་གི། དེ་ནས་ང་ཚོ་ཨ་རོ་བུ་པ་སང་གི་མཐོང་ཚད་ཐམས་ཅད་ངོ་ཤེས་ཆུ། ཡ་སི་ཁེ། ག་གི་ངོ་ཤེས། ལིང་ཏུ། ལིང་ཏུ་ཚོ་འདུག་ཆོག་ད། ལིང་ཏུ་འདུག་སྔོན་པོ། སྔོན་པོ་ར་ཡ་ག་ནོ་ཐེའུ་ཅ་ལ་ཐི་ཤ་གིན་ད་ཆོག་སྐབས་ལས་ཆེ་དེ་རེ། ཨ་རི་ད་ནོ་ལིང་ཏུ། དེ་མ། རི་མི་ད་སོ། དེ་ཆེ་རེད་དེ། དེ་ཕོ་ཕོ་ཆེ། ཨ་རི་ད་ནོ། དེ་རི་ལིང་། ལིང་ཏུ་ཚོ་ཨ་རི་ད་སོ། རྒྱ་ཆ་ཆ་ནོ་བ་མི་སོ། ཁྱོད་ཚོ་མཐོང་མྱོང་ར། ཤེས་ནོ་མྱོང་། ཨ་རང་མཐོང་དུ་མི་སོ། མཐོང་ནི་མི། ཨ་རང་མི་མཐོང་མི་ཡག་རེད་ཆུ་ཆང་གི་ཡ། ཨ་རང་མི་མཐོང་མི་ཡག་རེད་མི་རེད། ཨ་རང་མཐོང་ལ་མ་ལྷ་ང་ཨ་རག་བཙོང་མི་རེད་དེ་ངས་ཨ་རག་མ་མཐོང་མི་སྲིད་མཐོང་ཚོད་མེད་ལ་ཆི། ཨང་སྤྱི་ཚོགས་ཁ་ལ་ཨ་རག་བཙོང་དེ་དགོས་ནི་ད་མ་བཙོང་རང་བཙོང་རེད་དོ། ངས་མ་བཙོང་དེ་བཙོང་ནི་དོ། ལྷ། ཨ་རག་མ་མཐོང་ཚོད་ལ་ངས། ཡ། ཁ་པར་ཚད་ཁ་ཞུགས། ཉིན་མོ་ལྷ་ས། ཁ་པར་ལྟ་རེད་དེ་སྒོར་མོ། 1299། 1299 ཁ་པར་རེད་ཨོ། ཚོང་ལས་ཀྱི་ལས་ཀ་ཡག་པོ་ལས་དགོས་རེད་ཨོ། གཟི་ཚོང་རྒྱག་མ་ཡིན་ན། ཚོང་ཆ་རྒྱག་མ་ཡིན་ན་ཨོ། ཚོང་རྒྱག་ཐུབ་རེད་ལེ། ཁེ་ལས་ཡོང་ནི་རེད། ཕམ་ནི་ཡོང་ནི་རེད། མི་གི་ཡག་པོ་རེད་བཟོ་རེད། སྡུག་པོ་རེད་བཟོ་རེད། དོན་དག་ཡོད་མ། མི་ལ་རྫུན་བཟོ་མི་འདུག་མགོ་སྐོར་མི་འདུག་ང་གི་ཁོ་ལམ་དཀར་པོ་ལས་ཀ་ལས་ན་འགྲོ་རྒྱུ་ཡིན་ན་ཚོང་ཕོག་རྒྱུ་ལ་རེད་ཨོ། ཨོ་ཡ། ཕ་ཉ་པའི་ཚོང་ཡག་པོ་རྒྱག་ཨ། ཕ་ཕོ་ས་ཚ་ཚར་ང་གི་བསམ་བློ་གཏོང་དགོས་ནི་རེད་ཨོ། ཁྱེད་བཟོ་རྒྱུ་ཡོད། འཛོལ་མེད་ད། ད་ཁྱེད་བཟོ་འདུག་གི་མི་སོང་། ཡ་ད་ཁ་པར་ཁ་རྒྱག་ཆུ་ཡན་ད་ཤི་རྒྱག་རོགས། ཡ་ཆུ་ཡན་ད་ཤི་རྒྱག་ཡ་ཁོ་ཤུ། ཉི་མ་ལྷ་ས་ཤི་རི་རི་ཆར་དང་། ཡ། ད་ཇོ་འཁོར། ཡ་ངས་རྫོང་ཤ་ཉི་ཚི། ཡ་ཕུ་ནེ་ཆོ་ཕུ་ནེ་ཆོ་ཕུ་ནེ་ཆོ། ཕུ་ནེ་ཆོ་བ་དུར་དེ་ཚི་དུར་དེ། ཡ་ངའི་ལག་ལ་བཟུང་བའི་དར་དཀར་འདི། ད་དུང་མེ་ལ་མ་བསྒྲིལ་ཏེ་མེ་དེ་མེ་རུ་ཁ་སྤྲོད་ཡོད། དབང་ཐང་མེ་དེ་འབར་བའི་རྟགས། དམ་ཐག་ཆོས་ལ་མ་བསྒྲིལ་ཏེ་ཆོས་དར་སེ་ཉ་ཁ་སྤྲོད་ཡོད། མི་རྒྱུད་ཆོས་ལས་རིང་བའི་རྟགས། ད་དེ་རིང་བུ་ཁྱོད་ཀྱི་ལག་ལ་ཁ་པར་འདི་བཟུང་ནས་ལབ་སྟེ། ད་མི་བུ་འདྲ་གཉིས་ཐུག་ས་ནས་མགོ་མོ་ཀ་ཀ་གི་ཐོག་གི་མཐོ་ནས་མཐོ་ཡུན་རིང་དགོས། ཉི་ཟླ་གཉིས་ལ་འདྲེན་དགོས། ད་བུ་མོ་དཀར་གྱིས་ནས་དབང་ཕན་དེ་མཐོ་དགོས། སྐད་ཁོ་བསམ་གྱིས་ནས་གླིང་གི་དེ་བསྐོར་དགོས། ཨོ་ཡ་ཀི་ཀི་སོ་སོ་ལྷ་རྒྱལ་ལོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། ཡ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཆེབ་ཞིག་བལ་ལ་ཧ་ལ་ཞིག་རྒྱབ་ཕ་ཡོ། ཕ་རུ་རོགས་ཞིག་ཆེབ་ཞིག་ཡོ། ཡོ་ཡོ། བལ་ལ་ཧ་ལ་ཞིག་རྒྱབ་ཡ། ཆེབ་ཞིག་ཡོ། ཡོ་བལ་ལ་ཧ་ལ་ཞིག་རོགས་གཏོང་གི་དེ་རེད་རེད། རེད་རེད། ཨོ་ཡ་ཁྱེད་གཉིས་རེད། ཁྱེད་སོང་ཕ་ལ་ཁྱོ་ཁྱེད་གཉིས་རྒྱབ་ད་ད་རེད་རྒྱབ། ཡ་ཤ་གི་ཤོག་ཉི་མ་ལ་ས། ཞལ་ཕ་སོང་མ་དེ་ཁ་ལ་ཆི་མི། ཞལ་ཕ་སོང་ར་ཞེས་དེ་ངས་འབྲེལ་བ་བཟོ་ནི་རོ། ཁ་ལངས་ཚེ་ལ་ཆི་འོ་མ་དེ་ཨ། ཡ། ཁྱེད་ཀྱི་ཞལ་ཕ་སོང་མི་ཚེ། ཨ་ཉོ་གི་ཞལ་ཕ་སོང་མི་ཚེ་ལ་ཆི་འོ་མ་དེ་ཨ། ཁོར་ཆོས། ཕ་ཕང་ཚེ། ཁ་ལ་མ་གཏོང་ཁོ་ཁ་ལ་མ་གཏོང་ཨ། ཁ་ལ་མ་གཏོང་ཨ། ཚང་མ་ཕ་ཕ། ཉི་མ་ལྷ་ས་ཡ། རེད་རེད་རེད། རེད་རེད་རེད། ཨ་ཉོ་ལ་ཆེན་ཇག་མ་ཇག་ཨ་བོ་ཆོག་ཡོང་ད་མ། ཨ་ཉོ་ལ་ཆེན་དང་མ་ཆེན་ཕ་ཕབ་ཚུལ་ཨ། ཚང་མ་དེ། ཆོས་ཆོག་ཚུལ་ན་ཨ་ལོང་ཁོ་ཁེ་རམ་ཇག་གི་ཕ་ཕབ་ཚུལ་ད་མ་ནོ་ཆེ་གང་ད་ནོ་རེད། དེ་མིན་དེ། ཡག་པོ་ལབ་ད་གར་ཅིག་གོ་རེད། ཨ་རོགས་པ་རོགས། ཨ་རོགས་པ་རོགས། ཁྱེད་འདྲི་མི་ལ་པད་མ་དྲིན་ཆེན། ང་ཚོའི་ཀུང་སི་ཅ་ལག་ག་རེ་ཡོད་རེད། ལིང་དུ་བུ་ཆུང་བཀྲ་ཤིས། དེ་ནས་ལིང་ཀྲི་ལིང་དང་ཤིས་ཙང་ཧྲོ་ཁང་ཕི་ཅུ། ཨོ་ཡ་ཡ་ཡ། ལི་ཡ་ཁི། ནའིས། ཐོག་ཆེ། ང་ངོ་ཤེས་གི་བས། སུ་རེད། ཚེ་རིང་ནོར་བུ་རེད། ཚེ་རིང་ནོར་བུ། ཨོ། 一个字，绝。 མིང་གསར་པ་ཞིག་ཡང་བཏགས་འདུག་ང་ཚེ་རིང་ནོར་བུ་ཟེར་ཡ། ཐོག་ཆེ། ང་ངའི་མིང་ཞིག་མེད་པས་དེ་ཚུལ་ཁྲེལ་ད་ཡ། མིང་མ་ཤེས་ནི་ཡོད་མ་རེད་ད། ང་མིང་ག་རེ་ཟེར་དགོས་རེད། ཁོ་ཚོར་སྐད་ཆ་དྲིས་ད། ཁོ་ཚོར་སྐད་ཆ་དྲིས་ད།